ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། དེ་རིང་གི་བརྙན་ཐུང་འདི་ནང་ལ་ལྷན་རྒྱས་ང་ཚོས་ཀྱི་རྒྱུན་ལྡན་དབྱིན་ཇི་ཚིག་གཉིས་དོན་དག་གི་ཆ་ནས་འདྲ་བོ་འདྲ་བོ་ཡོད་པ་བྱས། ཡིན་ན་ཡང་བེད་སྤྱོད་བྱེད་སྟངས་བརྗོད་པ་གཅིག་གི་ནང་གི་ཆ་ཤས་ཁ་ཁ་ཡིན་པ། གོ་རིམ་ཁ་ཁ་ཡིན་པ། དེ་འདྲའི་ཁ་ཤས་ཅིག་བཤད་ཀྱི་ཡིན། དཔེར་ན་ཆ་བཞག་པ་ཡིན་ན་བརྗོད་པ་དེ་ལ་ཅིག་ཟེར་རོགས་བྱེད། Tenzin plays football very well ལབ་ཀྱི་རེད། Tenzin plays football very good ལབ་ཀྱི་རེད། དེ་འདྲའི་well དང་good གཉིས་ལ་ཁྱད་པར་ག་རེ་ཡོད་རེད། So and such ལ་ཁྱད་པར་ག་རེ་ཡོད་རེད། Also དང་too གཉིས་ལ་ཁྱད་པར་ག་རེ་ཡོད་རེད། Its apostrophe ཡོད་རྒྱུ་གི་its དང་it's གཉིས་ལ་ཁྱད་པར་ག་རེ་ཡོད་རེད། Lose དང་loose གཉིས་ལ་ཁྱད་པར་ག་རེ་ཡོད་རེད། དེ་གའི་ཚང་མ་དེ་རིང་གི་བརྙན་ཐུང་ཅིག་ནང་ལ་བཤད་ཀྱི་ཡིན། ཨ་ནི་དེ་རིང་གི་བརྙན་ཐུང་འདི་ཐུང་ཐུང་སྟབས་བདེ་བོ་ལྷན་རྒྱས་ཚོ་ལ་ཡིན་ན་ཡང་ཅིག་ཕན་ཐོགས་ཡོད་པའི་རེ་བ་འདྲ་བོ་ཅིག་ཡོད། དེ་འདྲ་འདྲ་བོ་ཅིག་ཡིན། གལ་སྲིད་ལྷན་རྒྱས་ཚོ་ཡིས་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། དེ་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོའི་channel ཐོག་ལ་ཐེངས་མ་དང་པོ་ཕེབས་ཆོག་འདྲ་བོ་ཆགས་ཀྱི་འདུག་ན། ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་དབྱིན་ཇི་སྦྱང་ཡས་ཀྱི་བརྙན་ཐུང་གསུམ་བཏང་གི་ཡོད་རེད། གཟའ་ཟླ་བ། ཕུར་བུ། སྤེན་པ། ཕྱི་དྲོ་ཆུ་ཚོད་4་དང་ཕྱེད་ཀའི་ཐོག་ལ་ང་རང་ཚོའི་channel ཐོག་ལ་སླེབས་ཀྱི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་དབྱིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཡིན་གཅིག་ང་ཚོའི་channel ཐོག་ལ་subscribe གནང་རོགས་གནང་། ལགས་སོ། ད་འགོ་འཛུགས་ཀྱི་ཡིན། ལགས་སོ། ལྷན་རྒྱས་དང་པོ་ངེད་ཀྱིས་ལྷན་རྒྱས་ཚོ་ལ་good and well གཉིས་ཀྱི་ཁྱད་པར་བཤད་ཀྱི་ཡིན་ད། སྤྱིར་བཏང་ནས་གཉིས་ཀ་གིས་ག་རེ་གོ་གི་ཡོད་རེད་ཞུས་པ་ཡིན་ན་ཡག་པོ་ལབ་དེ་གོ་གི་ཡོད་རེད་བ། ཡིན་ན་ཡང་good ལབ་དེ་ང་ཚོའི་གི་བརྗོད་པ་གཅིག་གི་ཆ་ཤས་ནང་ལྟ་བ་རེད་བྱས་ན་ཁོ་adjective ཆགས་བསྡད་ཡོད་རེད། Adjective གི་ལས་ཀ་ག་རེ་རེད། It modifies a noun. མིང་ཚིག་གཅིག་གི་སྐོར་ལ་བཤད་དུས་ཙམ་པོ་ལ་འགྲེལ་བཤད་བརྒྱབ་དུས་ང་ཚོ་གིས་adjective བེད་སྤྱོད་བྱེད་ཀྱི་རེད། Well ལབ་དེ་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ཡིན་ན་adverb། Adverb གིས་ག་རེ་བྱེད་ཀྱི་རེད། It modifies a verb. བྱ་ཚིག་གཅིག་གི་སྐོར་ལ་བཤད་དགོས་ཡོད་ན་འགྲེལ་བཤད་བརྒྱབ་དགོས་ཡོད་ན་ཨ་ནི་ག་རེ་བྱེད་དགོས་ཡོད་རེད་ལབ་ན་adverb བེད་སྤྱོད་བྱེད་དགོས་ཡོད་རེད། ད་འདི་གཉིས་གཙང་མ་ཆགས་ཡོད་བྱས། Good ལབ་དེ་ག་རེ་རེད། ང་ཚོའི་གི་adjective རེད། Verb, sorry, well ལབ་དེ་ག་རེ་རེད་ལབ་ན་adverb རེད། ད་དྲི་བ་ངོ་མ། The real question is. ང་ཚོས་ཀྱི་ག་དུས་ཡིན་པ་ཡིན་ན་ཡང་ཅིག་ཁ་ནས་བཤད་ཀྱི་ཡོད་པ་ཡིན་ནའི་རེད། བྲིས་ན་ཡིན་པ་རེད། ག་རེ་ལ་འགྲེལ་བཤད་རྒྱབ་ཀྱི་ཡོད། དེ་དུས་ག་རེ་བེད་སྤྱོད་བྱེད་དགོས་ཡོད་རེད། གལ་སྲིད་ང་ཚོས་ཀྱི་noun མིང་ཚིག་གཅིག་སྐོར་ལ་འགྲེལ་བཤད་རྒྱབ་ཀྱི་ཡོད་ན་དེ་གི་གཤམ་ལ་ག་རེ་བྲིས་དགོས་ཡོད་རེད། Good བྲིས་དགོས་ཡོད་རེད། ཨ་ནི་ང་ཚོས་ཀྱི་ལས་ཀ་གཅིག་གི་སྐོར་ལ་བཤད་ཀྱི་ཡོད་པ་ཡིན་ན་ང་ཚོས་ཀྱི་དེ་གི་རྒྱབ་ལོགས་ལ་ག་རེ་བྲིས་དགོས་ཡོད་རེད། Verb, sorry, adverb བྲིས་དགོས་ཡོད་རེད། Adverb དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན་well། ད་དུས་ལབ་ན་ཅིག་འགྲེལ་བཤད་གཅིག་པུ་ཆགས་སོང་བ་རེད། བརྗོད་པ་ཞིག་ནང་བཤད་པ་རེད་ཅེ་ན། Kid, afternoon འདྲ་བོ་ལབ་པ་རེད་ཅེ་ན། ཉིན་གུང་སྤུ་གུ་ལབ་པ་རེད་ཅེ་ན་དེ་གའི་མིང་ཚིག་ཆགས་བསྡད་ཡོད་རེད་བ། སོང་ཙང་ང་ཚོ་ག་རེ་ལབ་ཀྱི་རེད། A good kid, a good afternoon. དེ་འདྲའི་འདྲ་བོ་ང་ཚོ་གི་well ལབ་དེ་ག་རེ་རེད། བྱ་ཚིག་གཅིག་གི་ར་ལས་ཀ་གཅིག་ལ་འགྲེལ་བཤད་རྒྱག་དགོས་རེད་བ། སོང་ཙང་ག་རེ་བྲིས་དགོས་རེད། She reads well. མོས་ཀྱིས་ག་རེ་བྱེད་ཀྱི་རེད། ཀློག་གི་རེད་ལབ་འདུག་བ་ར། ག་འདྲ་ཀློག་གི་རེད། དེ་adverb well གིས་འགྲེལ་བཤད་བརྒྱབ་སོང་། ཡག་པོ་ཀློག་གི་རེད། We have eaten well. ང་ཚོས་ཀྱིས་ཁ་ལག་ཡག་པོ་ཟས་ཡིན། ཟས་ཚར་བ་དེ་eaten། ག་འདྲ་བྱས་ནས་ཟས་རེད། Well གིས་འགྲེལ་བཤད་བརྒྱབ་སོང་། Adverb གིས་འགྲེལ་བཤད་བརྒྱབ་སོང་། ཡག་པོ་བྱས་ནས་ཟས་ཡིན། འདི་གཉིས་འདུག་སེ་བྱས་ནས་ཁྱད་པར་ཆེ། ད་ཡིན་ན་ཡང་ང་ཚོ་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། Exceptional case, exceptions ཁ་ཤས་ཤིག་ཡོད་རེད་ར། དམིགས་བསལ་གྱི་གནས་སྟངས་འདྲ་བོ་ཁ་ཤས་ཤིག་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ཡིན་ཡང་well དེ་ག་རེ་ལབ་སོང་། Adverb རེད། ཡིན་ན་ཡང་well དེ་ག་རེ། མཚམས་མཚམས་adjective ཁྱད་ཚིག་ཡང་ཆགས་ཀྱི་རེད། ད་ག་དུས་རེད། དམིགས་བསལ་གྱི་ང་ཚོ་འཕྲོད་བསྟེན་health གི་སྐོར་ལ་བཤད་ཀྱི་ཡོད་པ་ཡིན་ན་health ལ་ཡང་ང་ཚོ་མིང་ཚིག་དེ་གི་རྒྱབ་ལོགས་ལ་ང་ཚོ་གི་well བྲིས་ཡང་ཆོག་གི་ཡོད་རེད་ད། དཔེར་ན་ཆ་བཞག་པ་ཡིན་ན། Is your mom, is your mother well? ཁྱེད་རང་གི་ཨ་མ་ལགས་བདེ་པོ་རེད་པས་ལབ་དུས་ང་ཚོ་གི་Is your mother good གི་ཚབ་ལ་ག་རེ་བྲིས་སོང་། Is your mother well? Well ལབ་དེ་དེ་དུས་བྲིས་ན་ཡང་འགྲིག་སོང་ཨ་ར། དེ་འདྲ་འདྲ་བོ་ཅིག་བྱས། ད་good ལབ་དེ་གི་དམིགས་བསལ་གནས་སྟངས་ག་འདྲ་ཅིག་ཆགས་ཡོད་ལབ་ན། གལ་སྲིད་ང་ཚོ་གི་non action words བྱ་ཚིག་ཡིན་པ་བྱས། ཡིན་ན་ཡང་བྱ་ཚིག་གཙོ་བོ་ར་ལས་ཀ་བྱེད་པ་read, write, eat, sleep ལབ་ནས་དེ་གའི་མིན་པ་བྱས། Stative verb བྱ་ཚིག་ཕལ་བ་འདྲ་བོ་ཡིན་པ་ཡིན་ན། དཔེར་ན་ཆ་བཞག་ན་to be verb is, am, are ལབ་འདྲ་བོ་ཅིག་ཡོད་རེད་བ། དེ་གའི་ཡིན་པ་ཡིན་ན་དེ་གའི་གི་རྒྱབ་ལོགས་ལ་good བྲིས་ཆོག་གི་ཡོད་རེད་ད། དཔེར་ན་ཆ་བཞག་པ་ཡིན་ན། Everything's good, everything is good ལབ་དུས་ཚང་མ་ཡག་པོ་འདུག་ཚང་མ་འགྲིག་བསྡད་ཤག་ལབ་རྒྱུ་ཅིག་ཡོད་རེད་བ། དེ་དུས་everything is well ཚབ་ལ་ག་རེ་བྲིས་སོང་། Everything is good འདུག་སེ་བྲིས་ན་ཡང་good དེ་དེ་དུས་ང་ཚོས་ཀྱི་ག་རེ་བྱས་སོང་། Stative verb གི་རྒྱབ་ལོགས་ལ་to be verb is, am, are གི་རྒྱབ་ལོགས་ལ་well གི་ཚབ་ལ་good དེ་བྲིས་ནས། ང་ཚོ་གི་དེ་དུས་ག་རེ་བྱས་སོང་། ཁོ་adjective རང་གི་འགྲོ་སྟངས་མིན་པ་བྱས་adverb གི་འགྲོ་སྟངས་བཟོ་རྒྱུ་རུ། ཡིན་ན་ཡང་adverb རང་ད་ཆགས་ཡོད་མ་རེད་ར། ཡིན་ན་ཡང་འདུག་སེ་བྲིས་ན་ཡང་འགྲིག་ཡོད་རེད་ལབ་ཀྱི་ཡོད་ར། འདུག་སེ་བྱས་སོང་། ད་ང་ཚོ་ད་གིན་དྲི་བ་དང་པོ་བྱས་ཡོད་ར། Tenzin plays football well ལབ་ཀྱི་རེད། Good ལབ་ཀྱི་རེད། ད་དེ་ང་ཚོ་བརྗོད་པ་དེ་ལ་ལྟ་ཡ་རེད། ད་བསྟན་འཛིན་ཁོ་རང་ལ་འགྲེལ་བཤད་རྒྱག་གི་མི་འདུག་བསྟན་འཛིན་གྱིས་རྐང་རྩེད་སྤོ་ལོ་ག་འདྲ་བྱས་ནས་རྩེ་གི་ཡོད་པ་དེ་སྒང་རེད་འདུག་ར། ད་play ལབ་བྱ་ཚིག་དེ་འགྲེལ་བཤད་རྒྱབ་དགོས་ཡོད་ན་དེ་གི་རྒྱབ་ལོགས་ལ་ག་རེ་བྲིས་དགོས་ཡོད་རེད། Well, yes, well ལབ་ཀྱི་རེད་ར། ཨ་ནི་ག་རེ་ཆགས་སོང་། Tenzin plays football well. འདི་འདུག་ཆགས་ཡོད་པ་བྱས། ཡིན་ན་ཡང་ད་ཡང་ངེད་ཀྱི་ལྷན་རྒྱས་ཚོ་ལ་འདི་གཉིས་ཀྱི་ཁྱད་པར་ཅིག་བཤད་ཡིན་ད། Tenzin plays football well དང་ Tenzin plays well football གཉིས་ལ། ད་ཡང་ད་ང་ཚོ་གི་ཨེཌ་ཝརབ་བྱ་ཚིག་སོ་རི་ག་རེ་བྱ་ཚིག་གི་རོགས་པ་ཝེལ་ལབ་ཀྱི་ཡོད་རེད་བ། ཨེཌ་ཝརབ་འདི་གི་བྱ་ཚིག་པླེ་ལབ་དེ་རེད། རྩེད་མོ་རྩེ་བ་འདི་ལ་འགྲེལ་བཤད་རྒྱབ་ཀྱི་ཡོད་རེད། འདི་ག་འདྲ་ཡོད་མེད་ག་འདྲ་བྱས་ནས་བྱེད་ཀྱི་ཡོད་མེད་ལབ། ཡིན་ན་ཡང་བྱ་ཚིག་འདི་རང་ཝརབ་འདི་གི་རང་རྒྱབ་ལོགས་ལ་ཨེཌ་ཝརབ་བྲིས་དགོས་ཡོད་རེད་ལབ་འདུག་ཡོད་མ་རེད། ད་འདི་ང་ཚོ་གི་ཝརཌ་ཨོར་ཌར་གྱི་བརྙན་ཐུང་ཅིག་ནང་བཤད་ཡོད་རེད་བ། ལྷན་རྒྱས་ཚོ་གིས་འདི་གཟིགས་ཡ་བྱུང་མེད་ན་ངས་ཨའི་ཀཱཌ་ལ་ལིང་བཞག་གི་ཡིན། ད་འདི་ཅིག་རྗེས་ལ་གཟིགས་རོགས་བྱེད་ལབ་ཞུ་ཡ་ཡིན། ད་ར་སོང་ཙང་ང་ཚོ་གི་ Tenzin plays well football འདུག་བྲིས་ཡ་ཡོད་མ་རེད། ག་དུས་ཡིན་ན་ཡང་ཝེལ་ལབ་ཨེཌ་ཝརབ་འདི་ག་རེ་འདི་གི་རྒྱབ་ལོགས་ལ་བྲིས་དགོས་ཡ་འདྲ་ཅིག་ཡོད་རེད། ད་ད་ལྟ་གནས་སྟངས་འདིར་ལྟ་བར་བྱས་ན་ཨོབ་ཇེཀ་གི་རྒྱབ་ལོགས་ལ་ Tenzin plays football well འདི་འདུག་འདྲ་ཞིག་ཆགས་སོང་ཨ་ར། ད་ང་ཚོས་ཀྱི་ག་རེ་བྱེད་ཀྱི་ཡིན་ཞུས་པ་ཡིན་ན། ང་ཚོས་ཀྱི་འདི་གཉིས་འདི་གུཌ་དང་ཝེལ་གཉིས་འདི་ཁོ་རང་འདུག་ཕར་བཤད་པར་བྱས་ན། ངེད་ཀྱིས་འདུག་ལབ་པར་བྱས་ན་ལྷན་རྒྱས་ཚོ་ལ། I am having a dash day. ང་ད་ཉིན་མོ་ཡག་པོ་ཅིག་འགྲོ་བསྡད་ཤག་བྱུང་བསྡད་ཡོད་ལབ་ཀྱི་ཡོད་རེད་བ། འདི་ག་རེ་སྐོར་ལ་བཤད་ཀྱི་ཡོད་རེད། ངའི་ཉིན་མོ་སྐོར་ལ། ད་འདི་མིང་ཚིག་ལབ་དུས་ནའུན་གཅིག་པོ་ཅིག་མ་རེད། ད་ནའུན་ཕ་རེ་ཛི་ལ་ཡང་གུ་རུབ་ཅིག་རེད་བ། ཅིག་ཚོགས་པ་ཅིག་གི་མིང་རང་མཚོན་གྱི་ཡོད་པ་ཡིན་ན་འདི་ལ་བྲིས་དགོས་རེད་ད། I am having a good day. ར། Good day. ཉིན་མོ་ཡག་པོ་ཅིག་གི་སྐོར་ལ་འགྲེལ་བཤད་རྒྱབ་ཀྱི་ཡོད་པ་བྱས། ངེད་ཀྱི་ཉིན་མོ་ག་འདྲ་བྱུང་ཡོད་མེད་སྐོར་ལ་འགྲེལ་བཤད་རྒྱག་གི་འདུག་ཨ་ར། སོང་ཙང་ I am having a good day. ད་འདི་ཚུར་ཝེལ་ནང་ལ་ག་འདྲ་བྲིས་དགོས་ཡོད་རེད། ཝེལ་ནང་ལ་འདུག་སེ་སླེབས་ཀྱི་རེད་ད། My day is going well. My day is going well ལབ་དུས་ངའི་ཉིན་མོ་ཡག་པོ་བྱས་ནས་འགྲོ་གི་འདུག་ད་ལྟ་དེ་ལ་ག་རེ་གཙོ་བོ་ཆགས་ཀྱི་ཡོད་ལབ་ན། གོ་ཨིང་འགྲོ་བཞིན་པ། ག་འདྲ་བྱས་ནས་འགྲོ་བཞིན་པ་ཡོད་རེད། ཡག་པོ་བྱས་ནས་འགྲོ་བཞིན་པ་རེད་བ། བྱ་ཚིག་གོ་ཨིང་ལ་དེ་ལ་འགྲེལ་བཤད་རྒྱབ་དུས་ My day is going well ལབ་ནས་ང་ཚོས་ཀྱི་འདི་གཉིས་ཀྱི་ཁྱད་པར་འདུག་སེ་བྱས་ནས་ཆགས་བསྡད་ཡོད་རེད། ལགས་སོ་ལྷན་རྒྱས། ད་ངེད་ཀྱི་གཉིས་པ་དེ་ལ་ལྷན་རྒྱས་ཚོ་ལ་ so and such གཉིས་ཀྱི་ཁྱད་པར་བཤད་ཀྱི་ཡིན་ད་རེད་བ། ཡིན་ཡང་ so and such གཉིས་ཀ་གིས་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་ན། Very, really དངོས་གནས་ཁོ་རང་ཡ་ཡུ་ཁོ་རང་ལབ་ཀྱི་ཡོད་ར། འདི་གོ་གི་ཡོད་རེད་ད་རེད་བ། ཡིན་ན་ཡང་བེད་སྤྱོད་བྱེད་སྟངས་ཁ་ཁ་ཡོད་རེད་ད། སོ་ག་འདྲས་བེད་སྤྱོད་བྱེད་དགོས་ཡོད་རེད་ཞུས་ན། སོ་གི་རྒྱབ་ལོགས་ལ་ཡང་ན་ང་ཚོ་གི་ཨེཌ་ཇེག་ཊིབ་བྲིས་དགོས་ཡོད་རེད། ཡང་ན་ཨེཌ་ཝརབ་བྲིས་དགོས་ཡོད་རེད། ཨེཌ་ཇེག་ཊིབ་དང་ཨེཌ་ཝརབ་ག་རེ་ཡིན་པ་ངས་མདོར་བསྡུས་ཅིག་འདི་ངས་དང་པོ་འདི་ནང་ཞུས་སོང་བ་ར། འདུག་སེ་བྱས། དཔེར་ན་ཆ་བཞག་པ་ར་བྱས་ན། It was so sunny yesterday ལབ་པ་ར་བྱས་ན། ཁ་སང་དཔེ་ཚ་བ་ཚ་བོ་འདུག་ར། སན་ནི་ལབ་དེ་ཁྱད་ཚིག་ཨེཌ་ཇེག་ཊིབ་ཡིན་པ་བྱས། ཁ་སང་ག་འདྲ་ཡོད་པ་ཅིག་སྐོར་ལ་བཤད་ཀྱི་འདུག་ཨ་ར། ཨེཌ་ཇེག་ཊིབ་བྱས། ད་ཨེཌ་ཇེག་ཊིབ་དེའི་སྔོན་ལ་ག་རེ་སླེབས་སོང་། སོ། སན་ནི་གི་སྔོན་ལ་སོ་བྲིས་སོང་ཨ་ར། It was such sunny yesterday ལབ་ན་འགྲིག་གི་ཡོད་མ་རེད་ད། དངོས་གནས་ཁོ་ར་ཚ་བ་ཚ་བོ་འདུག་ལབ་ཀྱི་ཡོད་ར། ག་རེ་ལབ་དགོས་ཡོད་རེད། It was so sunny yesterday. དཔེ་ཚ་བ་ཚ་བོ་འདུག་ཡང་ན་འདུག་སེ་ལབ་ན་འགྲིག་གི་རེད་ད། This dress is so beautiful ར། འདི་ཌི་རེས་འདི་མོ་ཆས་འདི་དུག་ལོག་འདི་དཔེ་སྙིང་རྗེ་མོ་འདུག་བིའུ་ཊི་ཕུལ་ལབ་འདི་ཨེཌ་ཇེག་ཊིབ་ཁྱད་ཚིག་ཡིན་པ་བྱས། འདི་གི་སྔོན་ལ་སོ་ལབ་ནས་སླེབས་སོང་ཨ་ར། འདི་འདུག་སེ་བྱས། ད་ང་ཚོས་ཀྱི་སཆ་ག་དུས་བེད་སྤྱོད་བྱེད་དགོས་ཡོད་རེད། སཆ་ལབ་འདི་ག་རེ་གི། སཆ་གི་རྒྱབ་ལོགས་ལ་ག་རེ་སླེབས་དགོས་ལབ་ན། ཡང་ན་ནའུན། ཡང་ན་ནའུན་ཕ་རེ་ཛི། ཡང་ན་མིང་ཚིག་ཡང་ན་ཚོགས་པ་གཅིག་གི་ནའུན་བཟོས་བཞག་རྒྱུ། ནའུན་ཕ་རེ་ཛི་ལབ་ན་ག་འདྲ་ཆགས་ཀྱི་ཡོད་རེད། ནའུན་ལབ་ན་ car, boy ལབ་འགྲོ་གི་ཡོད་རེད། ནའུན་ཕ་རེ་ཛི་ལབ་དུས་ a little boy བུ་ཆུང་ཆུང་གཅིག་ལབ་དེ་མིང་ཚིག་གཅིག་རང་ཆགས་བསྡད་ཡོད་རེད། ནའུན་ཕ་རེ་ཛི་ཆགས་ཀྱི་ཡོད་རེད་ད་རེད་བ། དེ་འདྲ་འདྲ་བོ་གཅིག་ད་འདི་ཚོ་སཆ་ལབ་དེ་འདི་གའི་གི་རྒྱབ་ལོགས་ལ་བྲིས་དགོས་རེད་ལབ་སོང་ཨ་ར། བེད་སྤྱོད་བྱེད་སྟངས་ག་འདྲ་རེད་ལབ་པ་རེད་ཅེ་ན། This is ད་གིན། This dress is so beautiful ལབ་སོང་ཨ་ར། ད་ this dress is so beautiful འདི་མོ་ཆས་འདི་དཔེ་སྙིང་རྗེ་མོ་འདུག་ལབ་འདི་ཚོ་སཆ་མཉམ་དུ་ག་འདྲ་བེད་སྤྱོད་བྱེད་དགོས་ལབ་ན། This is such a beautiful dress. A beautiful dress ལབ་འདི་ནའུན་ཕ་རེ་ཛི་ཅིག་ཆགས་བསྡད་ཡོད་རེད་བ། འདི་གི་སྔོན་ལ་ནའུན་ཕ་རེ་ཛི་དང་མིང་ཚིག་དང་མིང་ཚིག་གི་ཚོགས་པ་ཕྱིན་པ་ཡིན་ན་འདི་གི་སྒང་ལ་སོ་བྲིས་ཡ་ཡོད་མ་རེད། སཆ་བྲིས་དགོས་ཡོད་རེད་ལབ་རེད་བ། ག་འདྲ་ཆགས་རེད། This is such a beautiful dress. This is so a beautiful dress ལབ་ཡ་ཡོད་མ་རེད་ད་རེད་བ། This is such a beautiful dress. You are such a nice person. ཁྱེད་རང་མི་དཔེ་ཡག་པོ་ཅིག་རེད་ཤག་ཡང་ན་ he is very good. He is so good at what he does. ཁོ་རང་ག་རེ་བྱེད་ཀྱི་ཡོད་པ་དེ་ལ་ཁོ་དཔེ་ཡག་པོ་ཡོད་རེད། ཡང་ན་ he is such a nice boy. ཁོ་བུ་དཔེ་ཡག་པོ་ཅིག་རེད། ར། ད་ཁྱད་ཚིག་དང་ཨེཌ་ཇེག་ཊིབ་དང་ཨེཌ་ཝརབ་ཡིན་ན་འདི་གི་སྔོན་ལ་ག་རེ་བྲིས་དགོས་ཡོད་ལབ་ན་སོ་བྲིས་དགོས་ཡོད་རེད། ནའུན་ཡང་ན་ནའུན་ཕ་རེ་ཛི་ཡིན་པ་ཡིན་ན་འདི་གི་སྔོན་ལ་ག་རེ་བྲིས་དགོས་ཡོད་རེད། སཆ་བྲིས་དགོས་ཡོད་རེད་ལབ་འདི་ང་ཚོ་གི་སོ་དང་སཆ་གཉིས་ཀྱི་ཁྱད་པར་འདུག་སེ་ཆགས་བསྡད་ཡོད་རེད། ལགས་སོ་ལྷན་རྒྱས། འདི་རྗེས་མ་དེ་ལ་ངས་ལྷན་རྒྱས་ཚོ་ལ་ also and too གཉིས་ཀྱི་ཁྱད་པར་བཤད་ཀྱི་ཡིན་ད་ར། ཡིན་ཡང་དོན་དག་གི་ཆ་ནས་གཉིས་ཀ་ག་རེ་རེད། གཅིག་པ་མཚོན་གྱི་ཡོད་རེད་ར། འགལ་འདུས་ཀྱི་ཕྲད་ཀྱང་ཡང་འང་གསུམ། ང་ཡང་ཁོ་ཡང་ལབ་ཀྱི་ཡོད་རེད་བ། འདི་མཚོན་གྱི་ཡོད་རེད་ད་ར། ཡིན་ན་ཡང་ག་རེ་བེད་སྤྱོད་བྱེད་དུས་ཙམ་པོ་ལ་འགྲོ་སྟངས་སླེབས་སྟངས་ཅིག་ཡོད་རེད་བ། འདི་ཁ་ཁ་ཆགས་བསྡད་ཡོད་རེད། གང་ཡིན་ཞུས་པ་ཡིན་ན་ also ལབ་དེ་ག་དུས་ཡིན་ནའི་ག་རེ་སླེབས་ཀྱི་རེད་ལབ་ན་བྱ་ཚིག་གི་སྔོན་ལ་སླེབས་ཀྱི་རེད། བྱ་ཚིག་གི་སྔོན་ལ་སླེབས་ཀྱི་རེད་ད་ར། Too ལབ་དེ་ག་རེ་བརྗོད་པ་གི་མཐའ་མ་ལ་བྲིས་སྲོལ་འགྲོ་ཡོད་མང་ཆེ་བ་ཅིག་ཡིན་ན་ཡང་ག་རེ། I too wanna go there. ང་ཡང་ཕ་གི་འགྲོ་ངེས་འགྲོ་འདི་བྲིས་ཡས་ཡོད་རེད་བ། ཡིན་ན་ཡང་ད་ངས་འདི་སྒང་ལ་ཏོག་ཙམ་ཅིག་ཕར་སློབ་སྦྱོང་འདྲ་ཅིག་ཕར་རྩད་གཅོད་འདྲ་བྱེད་དུས་ཙམ་པ་ག་རེ་འདི་གའི་མང་ཆེ་བ་ཅིག་old fashion ར་ཅིག་ལབ་སྟངས་བྲིས་སྟངས་རྙིང་པ་ཡིན་པ་འདྲ་དེ་འདྲའི་འདྲ་ཅིག་འགྲེལ་བཤད་འདུག་དེ་ར། ཡིན་ན་ཡང་ད་ད་ལྟ་ག་རེ་མཁྱེན་ན་འགྲིག་ས་རེད་ཞུས་པ་ཡིན་ན་མང་ཆེ་བ་ཅིག་too ལབ་དེ་མཐའ་མ་ལ་སླེབས་ཀྱི་རེད། བརྗོད་པ་གི་མཐའ་མ་ལ་སླེབས་ཀྱི་རེད་ལབ་བརྗོད་ར། འདི་འདུག་སེ་བྱས་དཔེར་ན་ཆ་བཞག་ན་ངེད་ཀྱིས་དཔེར་བརྗོད་ཕར་བཤད་པ་རེད་ཅིག་ཡིན་ན་བརྗོད་པ་གཅིག་གི་ནང་ལོགས་ལ་རེད་དེ་ར། I also want to go to the movie. ང་ཡང་ལྟད་མོ་ལྟ་ག་འགྲོ་ངེས་འགྲོ་གི་འདུག I also want to go. Want to go. Go ལབ་འགྲོ་བ་དེ་གི་སྔོན་ལ་སླེབས་སོང་བ་ར། I also want to go to the movie. She also wants to go to the movie. མོ་ཡང་ལྟད་མོ་ལྟ་ག་འགྲོ་ངེས་འགྲོ་གི་འདུག Also ལབ་དེ་བྱ་ཚིག་གི་སྔོན་ལ་སླེབས་སོང་བ། Verb གི་སྔོན་ལ། ད་too ལབ་དེ་བེད་སྤྱོད་བྱས་ནས་ཡང་ལབ་དེ་ག་འདྲ་བྱས་ནས་བྲིས་དགོས་རེད། ང་ཡང་འགྲོ་ངེས་འགྲོ་གི་འདུག་ལབ་ཡིན་པ་ཡིན་ན། I want to go to the movie too. ང་ཡང་ལྟད་མོ་འདི་ལྟ་ག་འགྲོ་ངེས་འགྲོ་གི་འདུག་ལབ་དོན་དག་འདི་རང་རེད་དེ་ར། ཡིན་ན་ཡང་too ལབ་དེ་དཀྱིལ་མ་ལ་I too ལབ་ནས་བྲིས་ཡོད་མ་རེད་ར། I also, sorry, I want to go to the movie too. She wants to go to the movie too. ད་ངེད་ཀྱིས་འདུག་སེ་ལབ་པ་རེད་བྱས་ན། I bought a coffee. ངས་ཀོ་ཧྥི་གཅིག་ཉོས་ཡིན། ཚིག་ཇ་གཅིག་ཉོས་ཡིན་ལབ་བྱས་ཡོད་རེད་བ། མོས་ཀྱིས་ཡང་ཉོས་སོང་ལབ་ན་ག་འདྲ་ལབ་དགོས་རེད། ད་ལྷན་རྒྱས་ཚོ་གིས་དང་པོ་also བེད་སྤྱོད་བྱས་ནས་ག་འདྲ་ལབ་དགོས་ཡོད་རེད། She also bought. Bought ལབ་དེ་ཉོས་པ་རེད་བ། ཉོས་ཚར་བ་འདས་ཚིག་ཆགས་བསྡད་འདུག་ཨ་ར། Bought ལབ་དེ་བྱ་ཚིག་རེད་བ། ང་ཚོས་ཀྱིས་འདི་གི་སྔོན་ལ་also བྲིས་དགོས་ཡོད་རེད་བ། I also want to, sorry, she also རེད་བ། མོས་ཀྱིས་ཡང་ཉོས་སོང་ལབ་རེད་བ། She also bought a coffee. She also bought a coffee. རེད་བ། ཡང་ན་too ལབ་ནས་བེད་སྤྱོད་ག་འདྲ་བྱེད་དགོས་རེད། She bought a coffee too. མོས་ཀྱིས་ཡང་ཀོ་ཧྥི་ཉོས་སོང་། She bought a coffee too. འདི་གཉིས་ཀྱི་ཁྱད་པར་འདུག་སེ་ཆགས་བསྡད་ཡོད། ལགས་སོ་ལྷན་རྒྱས། འདི་རྗེས་མ་དེ་ལ་ངས་ལྷན་རྒྱས་ཚོ་ལ་its apostrophe ཡོད་རྒྱུ། Apostrophe ཟེར་དུས་སྒང་ནས་གོ་མ་ཆོད་འདུག་བ་ར། འདི་གི་རྒྱབ་ལོགས་ལ་s བྲིས་ནས་its འདི་དང་ITS ཁ་ཐུག་བྲིས་ནས་its། འདི་གཉིས་ཀྱི་ཁྱད་པར་ག་རེ་ཡིན་པ་ཅིག་བཤད་ཀྱི་ཡིན་ད། དང་པོ་it apostrophe s བྲིས་ནས་its བྲིས་རྒྱུ་ཅིག་ཡོད་རེད་བ། འདི་ག་རེ་མཚོན་གྱི་ཡོད་ཞུས་པ་ན་འདི་contraction རེད་ད། Contraction ཟེར་དུས་ཚིག་གཉིས་ཚུར་བསྡུས་རྒྱུ། ཚིག་ག་རེ་བསྡུས་རེད་ལབ་ན། ཡང་ན་it གི་རྒྱབ་ལོགས་ལ་is ཡིན་སྲིད་ཀྱི་རེད། ཡང་ན་it གི་རྒྱབ་ལོགས་ལ་has ཡིན་སྲིད་ཀྱི་རེད། གཉིས་ཀ་ལ་ང་ཚོ་གི་བྲིས་སྟངས་it apostrophe s བྲིས་ནས་its ལབ་ནས་བྲིས་ཀྱི་རེད་ད། Its ལབ་དུས་འདི་ནི་ལབ་ཀྱི་ཡོད་རེད་བ། འདི་རེད་ལབ་ཀྱི་ཡོད་རེད་བ། འདི་གཉིས་ལ་གོ་གི་ཡོད་རེད་ད། ད་ཚུར་ཕྱོགས་འདི་ལ་ང་ཚོ་གི་its ལབ་ནས་སྒང་གི་གོ་མ་apostrophe དེ་མེད་རྒྱུ་its ལབ་དེ་བྲིས་པ་རེད་བྱས་ན་འདི་ག་རེ་ཆགས་ཀྱི་ཡོད་ལབ་ན་possessive adjective། གཅིག་གཅིག་གི་རེད། Something belongs to something, someone belongs to someone ལབ། ད་མི་ལ་ད་ཞེ་དྲག་གོ་གི་མ་རེད་དེ་ར། སེམས་ཅན་དང་ཅ་ལག་གཅིག་གཅིག་གི་རེད་ལབ་རྒྱུ་འདྲ་ཅིག་ཡོད་རེད་བ། དེ་འདྲ་འདྲ། ད་ངས་བརྗོད་པ་ཞིག་ནང་ཕར་དཔེར་བརྗོད་བཤད་པ་རེད་བྱས་ན་ལྷན་རྒྱས་ཚོ་ཡིས་འདི་ཅིག་གཟིགས་ག The dog ate its food. ཁྱི་འདི་གིས་ཁོ་རང་གི་ཁ་ལག་ཟ་སོང་ལབ་ཡིན་པ་ཡིན་ན། ད་ད་ལྟ་དེ་ལ་its ག་གི་སླེབས་ཀྱི་རེད། Apostrophe its དེ་སླེབས་ཀྱི་རེད། ཡང་ན་apostrophe མེད་རྒྱུ་ཁ་ཐུག་its དེ་སླེབས་ཀྱི་རེད། དོན་དག་དེ་ལ་ལྟ་བ་རེད་བྱས་ན་ཁྱི་འདི་གིས་ཁོ་རང་གི་ཁ་ལག་ཟ་སོང་ར། ཁ་ལག་དེ་ཁོ་རང་གི་དབང་ཐང་འདྲ་ཞིག་སྟོན་གྱི་འདུག་ར། སོང་ཙང་འདི་ནང་ལ་apostrophe མེད་རྒྱུ་དེ་བྲིས་ར་its། ག་ཅི་ལབ་ན་apostrophe ཡོད་རྒྱུ་དེ་བྲིས་པ་རེད་བྱས་ན་ང་ཚོ་གི་དེ་contraction ཚིག་བསྡུས་བཞག་རྒྱུ་རེད་ལབ་སོང་ར། ཕར་ཆད་པ་རེད་བྱས་ན་it is། འདི་ནི་ལབ་དེ་ཆགས་ར། ཁྱི་གི་ཁ་ལག་ཟ་སོང་འདི་ནི་ལབ་རྒྱུ་རོ་ཚིག་ཡོད་མ་རེད་བ། ཁྱི་གི་ཁ་ལག་ཟ་སོང་གི་ཁོ་རང་གི་ཁ་ལག་དེ་ཟ་སོང་ལབ་ར། སོང་ཙང་the dog ate its food ལབ་ནས་apostrophe མེད་རྒྱུ་དེ་བྲིས་རེད། The dog ate it is food ལབ་ཡོད་མ་རེད་ད། ར། The dog གི་ཁ་ལག་ཟ་སོང་འདི་ནི་ཁ་ལག་རེད་ལབ་རྒྱུ་རོ་དོན་དག་ཆགས་འགྲོ་ད། འདི་འགྲིག་གི་ཡོད་མ་རེད་ད། འདི་འདུག་བྱས་སོང་ལྷན་རྒྱས། ད་མཐའ་མ་དེ་ལ་ངས་ལྷན་རྒྱས་ཚོ་ལ་LOOSE loose, LOSE lose འདི་གཉིས་ཀྱི་ཁྱད་པར་ཞིག་ཡིན་ད། ད་འདི་གཉིས་ཚིག་གི་དོན་དག་ཆ་ནས་གཅིག་པ་མ་རེད། འདི་གཉིས་ག་རེ་གཅིག་པ་རེད་ལབ་ན་སྒྲ་གདངས་གཅིག་པ་རེད། Pronunciation གཅིག་པ་རེད། ཡིན་ན་ཡང་དོན་དག་རྦད་ཁ་ཁ་རེད་ད་ར། གང་ཡིན་ཞུས་པ་ཡིན་ན་LOOSE double O ཡིན་རྒྱུ་loose ཞིག་འདུག་འདི་ག་རེ་རེད་ལབ་ན། ཁྱད་ཚིག་རེད་ད། Adjective རེད། ག་རེ་ལབ་ཀྱི་ཡོད་རེད་ལབ་ན་loose བྱེད་ཀྱི་འདུག་ལུག་ལུག་རེད་འདུག་ང་ཚོ་གི་ལུག་ལུག་རེད་འདུག་ཆེ་དྲགས་ཀྱི་འདུག་ལབ་ཀྱི་ཡོད་ར། འདི་loose དེ་རེད་ད། LOSE lose ལབ་དེ་ག་རེ་རེད་ལབ་པ་རེད་ཅེ་ན་བརླག་པ་མེད་པ་ཆགས་པ། འདི་lose དེ་རེད་ད། O གཅིག་ཡོད་རྒྱུ་དེ། ད་ང་ཚོ་གི་དུས་དོན་དག་ཧ་གོ་ས་ན་ད་དཔེ་ལས་སླ་པོ་ཆགས་སོང་ར། ད་ངེད་ཀྱི་བརྗོད་པ་ཞིག་ནང་ཕར་ལབ་པ་རེད་ཅེ་ན་དང་པོ་ངེད་ཀྱི་མགོ་མཇུག་དེ་གང་ལབ་ཀྱི་ཡིན་ད། This top is loose on me ལབ་པ་རེད་ཅེ་ན། ད་འདི་loose དེ་ག་རེ་སླེབས་ཀྱི་རེད་ད། LOOSE loose སླེབས་ཀྱི་རེད། LOSE lose སླེབས་ཀྱི་རེད། ལུག་ལུག་འདུག་ལབ་དེ་ལ་L double OSE loose ལབ་ནི་this top is loose on me. My trousers ངེད་ཀྱི་གོས་ཐུང་འདི་གའི་my trousers are loose ལབ་པ་རེད་ཅེ་ན་ངེད་ཀྱི་གོས་ཐུང་འདི་གའི་loose འདུག་ལུག་ལུག་འདུག་ལབ་པ་རེད་ཅེ་ན་ག་རེ་སླེབས་ཀྱི་རེད། LOOSE loose། ད་ང་ཚོ་གི་LOSE lose ལབ་དེ་བརླག་པ། མེད་པ་ཆགས་པ་ལབ་ཅིག་ཡོད་རེད་བ། འདི་ད་ལྟ་བ་བྱས། འདི་གི་present, sorry, འདི་གི་past tense འདས་ཚིག་འདི་ག་རེ་ལབ་ན་LOST, lost ར། Be careful, you will lose your keys. འདི་ལ་lose འདི་ག་རེ་སླེབས་རེད། གཟབ་གཟབ་བྱེད་ཡ། ཁྱེད་རང་གི་ལྡེ་མིག་དེ་ཚོ་བརླག་གི་རེད་ད་ལབ་པ་རེད་བྱས་ན། འདི་ནང་ལ་བརླག་པ་མེད་པ་ཆགས་པ་གི་lose འདི་spelling ག་རེ་རེད། LOSE, lose. LOOSE, loose མ་རེད་ད། ད་འདི་be careful, you will lose your keys. ཁྱེད་རང་གི་ལྡེ་མིག་བརླག་གི་རེད་ད་ལབ་དུས་ཁོ་སྐད་ཆ་ང་ཚོ་འདུག་བྱས་ནས་བཤད་ཀྱི་རེད་དོ་ར། ད་ངེད་ཀྱི་ལྡེ་མིག་བརླག་ཚར་བ་ཡིན་ན་ག་རེ་བྱེད་ཀྱི་རེད། Oh, I lost my keys yesterday. Lost ལབ་ནས་ད་འདི་lose འདི་འདས་ཚིག་ནང་བྲིས་ནས་lost བྲིས་ཡོད་རེད་བ། འདི་ང་ཚོ་གི་LOOSE loose དང་LOSE lose བྱས་ནས་ཁྱད་པར་འདུག་ཆགས་བསྡད་ཡོད་རེད། ལགས་སོ་ལྷན་རྒྱས། ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། ལྷན་རྒྱས་ཚོ་ལ་ད་རིང་གི་བརྙན་ཐུང་འདི་ཕན་ཐོགས་པོ་འདྲ་བོ་བྱུང་ཡོད་རེ་བ་བྱེད་ཀྱི་ཡོད། བརྙན་ཐུང་འདི་བར་དུ་གཟིགས་བཞུགས་ཡོད་ན་སྙིང་ཐག་པ་ནས་བཀའ་དྲིན་ཆེ། མགོ་མ་ཚོས་པ་ག་བྱུང་ཡོད་པ་ཡིན་ན་མཆན་གྱི་སྡེ་ཚན་ནང་ལ་བྲིས་རོགས་བྱེད། ང་ཚོ་མཆན་གྱི་སྡེ་ཚན་ནས་ཕར་ཚུར་མུ་མཐུད་ནས་སྐད་ཆ་བཤད་ཐུབ་པ་བྱེད་ཀྱི་ཡིན་ལབ་ནས་ཞུ་ཡ་ཡིན་འདུག་ར། ལགས་སོ་ལྷན་རྒྱས། ཨ་ནི་མ་ཕེབས་སྔོན་ལ་subscribe གནང་རྒྱུ་ཡོད་ན་subscribe གནང་ནས་ཕེབས་རོགས་གནང་། ཨ་ནི་རྗེས་མ་གི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡ་གི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་།